འཇིགས་མེད་དྲ་ལམ་དབྱིན་ཡིག་ལ་སློབ་གཉེར་བྱེད་བཞིན་པའི་གི་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། དེ་རིང་ང་ཚོ་འདི་ནས་ད་དབྱངས་ཡིག་གི་ཡིག་རྩིས་ཀྱི་རྣམ་པ་ཅིག་ཡིན། ད་ཐེངས་སྔ་མའི་སློབ་ཚན་དེ་ཚོ་ནང་ལ་ང་ཚོ་གི་དབྱངས་ཐུང་བའི་གི་འགྲོ་སྟངས། དབྱངས་རིང་བའི་གི་འགྲོ་སྟངས། དེ་ག་ནང་བཞིན་གྱི་དབྱངས་རིང་བའི་གི་བྱེ་བྲག་སོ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 ་གི་ཐོབ་ཐང་སྐོར་སློབ་སྦྱོང་བྱས་ཚར་བ་རེད། ད་སློབ་ཚན་འདིའི་ནང་ལ་ང་ཚོ་གི་མཉམ་འདུས་རེད་བ། ད་ང་ཚོ་ཚང་མ་མཉམ་འདུས་ཡིག་རྩིས་ཀྱི་རྣམ་པ་ཅིག་ནས། ད་འདི་ན་བིཊ་ཟེར་དུས་རྡུང་བ་ལ་ལབ་ཀྱི་རེད་བ། གཞུ་བ། དེ་ནི་འདི་གང་ཡིན་ཟེར། ཧྥུ་ཨེ་ལི། ཨོ་ཡ། ཧྥེལ། དཔེ་ཡག་པོ་ལབ་སོང་། ཧྥེལ་ཟེར་དུས་ཚིག་ངོ་མ་དེ་ཧྥོལ་རེད། FALL། ཧྥོལ་རེད། འདི་གི་འདས་ཚིག་ཧྥེལ། མར་ཟག་པ། མར་ལྷུང་བ་རེད་བ། འདི་རྗེས་ལ་འདི་གང་ཡིན་ཟེར། ཧྥི་ཨི་ལི། མེཌ་ཟེར་དུས་ཀླད་པ་ཐང་ཐང་མེད་པ་རེད་བ། ལྐུགས་དེ་ག་སྨྱོན་པ་ཟེར་རེད་བ། མེཌ་ཟེར་དུས་བཟོས་པ། Made in China ཟེར་གྱི་ཡོད། དེ་ནས་འདི་རྗེས་ལ་ཨེ་གི། ཨེག། ཨེ་གི། ཨེག། ཨོ་ཡ། དཔེ་ཡག་པོ་ལབ་སོང་། ཨེག་ད་སྒོ་ང་རེད་བ། འདི་རྗེས་ལ་སི། འདི་དབྱངས་ག་རེ་རེད། ཨོ་ཡ། དབྱངས་རིང་བ། དཔེ་ཡག་པོ་ལབ་སོང་། དབྱངས་གཉིས་མཉམ་དུ་འདུག་འདི་བྱས་ན་དབྱངས་དང་པོ་དེ་དབྱངས་རིང་བ། སི། འདི་ག་རེད། འདི་ཡང་སི། དཔེ་ཡག་པོ་ལབ་སོང་། ཡ་ཡ། གཉིས་ཆ་གཅིག་པ་རེད། འདི་སི་དེ་རྒྱ་མཚོ། འདི་སི་དེ་མཐོང་བ། ཨོ་ཡ། དཔེ་ཡག་པོ་ལབ་སོང་། འདི་རྗེས་ལ་ཁྲི། ཨེ། སི་ཊི། འདི་གཉིས་མཉམ་དུ་ཡོང་ན་སི་ཊི། ཨོ་ཡ། ག་རེ། ཊེསི་ཊི། ཨོ་ཡ། དཔེ་ཡག་པོ་ལབ་སོང་། ཊེསི་ཊི་ཟེར་ནི་ཚོད་ལྟ་བྱེད་པ་རེད་བ། དེ་ནི་འདི་ལ་དབྱངས་ག་རེ། ཨོ། དབྱངས་རིང་བ་ཏག་ཏག་ལབ་སོང་། རེད་རེད། འདི་ལ་ཨི། ཨི་ཨེ། དབྱངས་གཉིས་འདུག་བ། དེ་བཞིན་དབྱངས་དང་པོ་དེ་རིང་བ། ཊིམ། ཨོ་ཡ། ཊིམ། རུ་ཁག་ཟེར་ཡོད་ར། ང་ཚོ་སྤོ་ལོ་རྩེད་དུས་རུ་ཁག་རུ་ཁག་འདུག་འོ་འདི་ཊིམ། འདི་རྗེས་ལ་བུ་ཝའི། འདི་ལ་དབྱངས་ག་རེ་འདུག་འདི་ཝའི་འདི་ང་ཚོ་ཨའི་ཡིན་པ། བའི། རེད་བ། ཚིག་གི་མཇུག་མ་དེ་ལ་ཝའི་ཡོད་ཅེས། ཨ་ནི་ཚིག་དེ་ཚིགས་བཅད་གཉིས་ཅན་ཡིན་པ་ཡིན་ན་རྒྱབ་ལོགས་དེ་ཨི་བྱས། ཚིགས་བཅད་གཅིག་ཅན་ཡིན་ན་ཨའི་དེ་ཡོད། འདི་ལ་གཅིག་ཅན་རེད་དོ། དེ་བཞིན་བའི། དཔེ་ཡག་པོ། འདི་རྗེས་ལ་བེ། བི། ཨོ་ཡ། དེ་ལ་ད་ཨི་དེ་དེ་རེད་ད། ཨི་དེ་རེད། འདི་ལ་ག་རེ་ལབ་ན་ཚིགས་བཅད་གཉིས་ཅན་རེད་བ། བེ་བི། དཔེ་ཡག་པོ། འདི་རྗེས་ལ་གུ། ཨོ་གོ། དབྱངས་དེ་གཅིག་མ་གཏོགས་མེད་པ་བྱས་ར། ཚིག་གཅིག་འདི་དབྱངས་དེ་མཇུག་དེ་ལ་དེ་དེ་ཡོད་ན་དབྱངས་ཀྱི་རྗེས་ལ་ཁོ་ལ་གཞན་པ་མེད་པ་ཡིན་ན་དེ་རྗེས་ལ་དབྱངས་རིང་བ་དེ་དགོས་རེད། གོ། དཔེ་ཡག་པོ། དེ་ལས་བྱས་སོང་། དེ་བའི་ཟེར་དུས་ཉེ་འགྲམ་ལ་ཟེར་གྱི་རེད། བརྒྱུད་ནས་ཟེར་གྱི་རེད་བ། Go by bus. སྦ་སི་བརྒྱུད་ནས་བརྒྱུད་ཟེར་གྱི་འདུག She is near by bus. ཁོ་སྦ་སི་གི་ཉེ་འགྲམ་ལ་འདུག་ཟེར་གྱི་འདུག་བེ་བི་ཟེར་དུས་ཕྲུ་གུ་དམར་འབྱར་ལ་བེ་བི་ཟེར་གྱི་རེད་བ། གོ་ཟེར་དུས་འགྲོ་བ། དེ་ནི་སི་ཊི་ཨ་ཕི། ཡང་སི་ཊོབ། ཏག་ཏག་ལོག་སོང་། ཡང་མཐོང་བ་རེད་དོ། སི་ཊོབ། འདི་རྗེས་ལ་འདི་སི་ཨ་ནི། སན། ཨོ་ཡ། འདི་ཡང་མཐོང་བ་བྱས། དཔེ་ཡག་པོ་ལོག་སོང་། སི་ཊོབ་ཟེར་དུས་རེད་བ། བཀག་པ། འགོག་པ། མཚམས་བཞག་པ། སན་ཉི་མ་རེད་བ། འདི་རྗེས་ལ་གི་ཨ་ཌི། གཱཌ། ཨོ་ཡ། གཱཌ་ཟེར་དུས་དཀོན་མཆོག་ལྷ་ཟེར་གྱི་རེད་བ། འདི་རྗེས་ལ་རི་ཨོ་ཕི། རོབ། འདི་ལ་དབྱངས་གཉིས། དབྱངས་རིང་བ་རེད་དོ། རོབ། ཨོ་ཡ། ཏག་ཏག་ལོག་སོང་ད། ཕེན་ང་ཚོ་ཀློག་ཚར་ཡིན་པ་རེད་བ། དེ་ཡང་འདི་རི། ཨོ་དབྱངས་རིང་བ་རེད། ཐུང་བ་རེད། ཐུང་བ། ཨོ་ཡ། ཨེན། རེན། དཔེ་ཡག་པོ། རེན་ཟེར་དུས་རྒྱུག་ཤར་གློད་པ་རེད་བ། དེ་རྗེས་ལ་འདི་ལ་དབྱངས་ག་རེ། ཐུང་བ་རེད། རིང་བ་རེད། ཨོ་ཡ། དབྱངས་གཉིས་འདུག་ཨ། དབྱངས་རིང་བ་ཡིན་པ། ཨེཊ། ཨེཊ་ཟེར་ན་ཟ་ཚར་བ། འདི་རྗེས་ལ་སི། འདི་ག་རེ། དབྱངས་ཐུང་བ་རེད། རིང་བ་རེད། ཐུང་བ། ཨོ་ཡ། ཨེ་ཊི། སེཊ། དབྱངས་གཅིག་མ་གཏོགས་མི་འདུག་ཨ། སེཊ། འདི་ལ། ཨོ་ཡ། དབྱངས་རིང་བ་རེད་དོ། ཨི་ཨེ་དོ། དབྱངས་རིང་བ། སིཊ། དབྱངས་ཨི་རིང་བའི་ཨི་གི་དབྱངས་རིང་བ་དེ་ཨི་བ། དེ་ནི་སི་ཨི་ཊི། སིཊ། ཨོ་ཡ། དཔེ་ཡག་པོ་ལབ་སོང་། སིཊ། སེཊ་ཟེར་དུས་འགྲིག་པ་རེད། རེད་བ། ང་ཚོ་ཁ་པར་ནང་ལ་སེ་ཊིང་ཟེར་དུས་འགྲིག་པ། སིཊ་ཟེར་དུས་འདི་རེད། བསྡད་ས། ས་མིག་རེད་བ། འདི་ལ་འདི་ག་རེད། འདི་ལ་དབྱངས་ག་རེ་འདུག་ཨོ་ཡ། དབྱངས་རིང་བ། དབྱངས་གཉིས་འདུག་བ། དེ་རྗེས་ལ་ཨེ་ལ་ལོག་ར། ཧྥུ་ཨེ་ལི། ཧྥེལ། ཧྥེལ། ཨོ་ཡ། ཧྥེལ་ཟེར་དུས་པ་སེ་མ་ཆོད་པ་ར། གོ་མ་ཆོད་པ། རྒྱུགས་མ་འཕྲོད་པ། ཧྥེལ། འདི་རྗེས་ལ་སི། ཨ་ཡ། ཨོ་གཉིས་མཉམ་དུ་ཡོད་དུས་ང་ཚོ་ཨོ་རིང་བའི་ཡི་སྒྲ་ཡིན་པ། སུན། རེད་བ། དེ་རྗེས་ལ་མུ་ཨེ་ཊི། མེཊ། ཨོ་ཡ། དཔེ་ཡག་པོ། དབྱངས་ཐུང་བ་བྱས། མེཊ། དེ་རྗེས་ལ་མུ་ཨི་ཊི། ཨོ་ཡ། དབྱངས་གཉིས་འདུག་བ། དེ་དབྱངས་རིང་བ་ལོག་མིཊ། མེཊ་ཟེར་དུས། མིཊ་ཟེར་དུས་ཐུག་པ་རེད། རེད་བ། ཁ་ཐུག་པ། ཕར་ཚུར་ཐུག་པ། མེཊ་ཟེར་དུས་ཐུག་པའི་གི་སྡེ་པ། ཕར་ཚུར་ཁ་ཐུག་པ། སྤུན་ཀྱག་ཐུག་པ། ཨ་མ་ཐུག་པ། ཨ་ཕ་ཐུག་པ་རེད་བ། དེ་རྗེས་ལ་འདི་ག་རེད། བུ། ཨའི་རེད། ཨི་རེད། ཨོ་ཡ། ཨི། ཊི། བིཊ། ཨོ་ཡ། དཔེ་ཡག་པོ་བྱུང་སོང་། བིཊ་ཟེར་ན་ཏོག་ཙམ་ཞིག་ཉུང་ཉུང་ཞིག་ལབ་དགོས་རེད། Little bit ལབ་ཡོད་དོ། འདི་རྗེས་ལ་བུ་ཨའི་ཊི། ཨོ་ཡ། འདི་ལ་དབྱངས་རིང་བ་རེད་བ། དབྱངས་གཉིས་འདུག་བའིཊ། བའིཊ། ཨོ་ཡ། བའིཊ་ཟེར་ན་ཁྱི་ཡིས་རྨུགས་པ། སོ་རྒྱག་པ། དེ་ནས་སི། ཨོ་ཡ་ཡ། དཔེ་ཡག་པོ་བྱུང་སོང་། སིཊ། ཨོ་ཡ། སིཊ། དེ་རྗེས་ལ་འདི། སའིཊ། ཨོ་ཡ། སིཊ་ཟེར་ན་མར་སྡོད་པ། སའིཊ་ཟེར་ན། འདི་ས་མིག་འདྲ་ཟེར་གྱི་རེད། ཟུར་གྱི་ས་ཆ། དེ་ནས་རི་ཨེ་ཌི། འདི་ག་ཟེར། རེཌ། ཨོ་ཡ། དབྱངས་ཐུང་བ་བྱས། འདི། རིཌ། ཨོ་ཡ། ཨི་རིང་བ་རེད་བ། རིཌ། དབྱངས་གཉིས་འདུག་རེཌ། རིཌ། རེཌ་ཟེར་དུས་ཚོན་ཁྲ་དམར་པོ། ངའི་པེན་དེ་དམར་པོ་འདུག་ཨོ་ཡ། རིཌ་ཟེར་དུས་ཡི་གེ་ཀློག་པ། ད་ལྟ་ང་ཚོ་ཚིག་ཀློག་བཞིན་པ། ཡི་གེ་ཀློག་བཞིན་པ། རིཌ། འདི་རྗེས་ལ་འདི་ལ་ག་རེ་འདུག་ཨོ་འདི་ལ་ཡང་རེད་རེད་རེད། ཏག་ཏག་ལབ་སོང་། དབྱངས་རིང་བ་རེད། རུཌ། ཡུ་དེ་ལ་དབྱངས་རིང་བ་གཉིས་ཡོད། ཨུ་ལབ་བྱས་དང་ཡུ་ལབ་བྱས། འདི་ལ་ཨུ་རེད་དོ། རུཌ། རུཌ་ཟེར་དུས་ཏོག་ཙམ་ཧྲག་པོ་རེད་བ། རྩུབ་པོ། དྲག་པོ། རུཌ། དེ་ནི། ཨོ་ཡ། འདི་ལ་དབྱངས། ཨོ་ཡ། རེད་རེད། དབྱངས་ཐུང་བ་ཏག་ཏག་རེད། ཁིཊ། ཁིཊ་ཟེར་དུས་ང་ཚོ་ལག་ཆ་འདྲ་ལ་ཟེར་གྱི་རེད། དེ་ག་ནང་བཞིན་གྱི་ སྤོ་ལོ་རྩེད་མཁན་དང་དམག་མི་དང་ཁོ་ཚོ་ལ་མཛོ་ལ་ནང་ལ་སོ་སོ་གི་ཅ་ལག་མང་པོ་ཁྱེར་འགྲོ་ཡ་མེད་ད། དེ་ཅ་ལག་ཚང་མ་ལ་ཁིཊ་ལབ་རེད། ཁིཊ་བེག་ལབ་ཡོད་དོ། ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ཁིཊ་བོག་སི། ཁོ་ཚོ་གི་ནང་ལ་ལག་ཆ་ཚང་མ་བཏང་ནས་ཁྱེར་ཡོང་སྒམ་ཅིག་འདུག་འདི་ལ་ཁིཊ་བོག་སི་ལབ་ཀྱི་རེད་བ། འདི་རྗེས་ལ་ཁ། ཨོ་རེད་རེད། དེ་ལ་ཨའི་རེད། དབྱངས་གཉིས་འདུག་བ། ཨའི་དབྱངས་རིང་བ་ལ་གོ་རེད། ཁའིཊ། ཁའིཊ་ཟེར་དུས་བྱ་གཤོག་གནམ་ལ་དེ་ཤོག་གུ་གི་གྲུ་བཞི་ཅིག་བཟོས་ནས་གནམ་ལ་ཐག་པ་རིང་པོ་བཏང་གནམ་གནམ་བཏང་ཡ་རེད་དོ། ཁའིཊ། ད་འདི་ནི། ཨོ་ཡ། ཨོ་ཨོ། ཝུ། ད་འདི་ལ་ང་ཚོ་གི། འདི་ལ་ང་ཚོ་གི་འདི་དེ་ཡོད། EI ལ་ང་ཚོ་གི། ཁ་སང་ང་ཚོ་སྦྱངས་ཡིན་པ། EI འདི་GH མཉམ་དུ་སླེབས་དུས་ང་ཚོ་གི་དབྱངས་རིང་བ་ཨེ་ཀློག་དགོས་ལན་ཞུ་ཡ། ཝེཊ། ཝེཊ། ཨོ་ཡ། འདི་GH དེ་མེད་པ་བྱས། ཝེཊ། དེ་ནི། ཝེཊ་ཟེར་ན་ང་ཚོ་ལྗིད་ཚད་རེད་བ། གཟུགས་པོ་གི་ལྗིད་ཚད་རྒྱག་ཡ་དེ། དེ་རྗེས་ལ། S དང་H གཉིས་བསྡོམས་པས་ག་རེ། ཤ། དཔེ་ཡག་པོ། དེ་འདི་ལ། ཨོ་ཡ། དབྱངས་རིང་བ་རེད་བ། དེ་ལ་དབྱངས་གཉིས་འདུག་བ། ཤའིན། ཤའིན་ཟེར་ན་འོད་འཕྲོ་བ་རེད་བ། འོད་འཚེར་འཚེར་ལ་ཤའིན། འདི་རྗེས་ལ་CH གཉིས་ག་རེ། ཆ། དབྱངས་རིང་བ་རེད། ཐུང་བ་རེད་དེ། ཐུང་བ་ཏག་ཏག་ལ་སོང་། ཆེཊ། ཆེཊ་ཟེར་ན་སྐད་ཆ་བཤད་པ། ཕར་ཚུར་གླེང་མོལ་བྱེད་པ། འདིའི་རྗེས་ལ་PH གཉིས་ག་རེ། ཧྥ། ཨོ་ཡ། ཕོན། ཕོན། PH གཉིས་ཧྥ་ཡིན་པ། ཕོན། དཔེ་ཡག་པོ། ཕོན་ཟེར་ན་ཁ་པར། དེ་ནང་འདི་ཊེ་ལི་ཕོན་ཟེར་གི་ར། འདི་གི་བསྡུས་ཚིག་རེད། འདིའི་རྗེས་ལ་TH གཉིས་བསྡོམས་པས་ག་རེ། ཡང་མིན་ན་ཐ། ཡང་མིན་ན་ད། This. This. This ལབ་ན་this ཡོད་ར། འདི་དང་ཕ་ཟེར་གི་འདི་ལབ་དགོས་རེད། དེའི་རྗེས་ལ་འདི་ལ་ག་རེ་འདུག་དབྱངས་རིང་བ་རེད་འདུག་ཐུང་བ་རེད་འདུག་ཨོ་ཡ། དབྱངས་རིང་བ་རེད། དབྱངས་གཉིས་འདུག་བ། U རང་འཇགས་རེད། ཡུས། ཡུ། སི། ཡུས། དཔེ་ཡག་པོ། དེའི་རྗེས་ལ་S དང་H གཉིས་ག་རེ། ཤ། དེ་རྗེས་ལ་དབྱངས་རིང་བ་ཞིག་བརྒྱབ། ཤི། དེ་ལ་ང་ཚོ་ལ་ཡིན་པ། དེའི་རྗེས་ལ་སྐད་རྐྱང་མི་འདུག་དབྱངས་རིང་བ་རྒྱག་དགོས་རེད། ཤི། ཤི་ཟེར་དུས་མོ་ཟེར་གྱི་རེད། ད། དེ་ལ་ང་ཚོ་ཡི་འདི་ནང་ལ་ང་ཚོ་ཡི་སྔོན་མ་ཅིག་སྔོན་མའི་སྦྱངས་ཚར་རྒྱུ་གི་ཚིག་མང་པོ་ཞིག་འདུག་མ་སྦྱང་རྒྱུ་ཡང་ཚིག་མང་པོ་འདུག་གང་ལྟར་འདི་ནང་ལ་ཚིག་ཁྱོན་བསྡོམས། ག་ཚོད་བཟོས་ས་རེད། 50་ལྷག་འདུག་རེད་བ། ཚིག་50་ལྷག་འདུག་ཁྱེད་ཚོ་གིས་འདི་ཚང་མ་ཀློག་ཤེས་ཚར་བ་རེད། དེ་རིང་ཡིག་ཚད་དཔེ་ཡག་པོ་བཏང་སོང་། ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། དེ་ནི་ཐེངས་རྗེས་མའི་སློབ་ཚན་ནས་ད་ང་ཚོ་གི་ཀློག་སྟངས་ཀྱི་གནས་ཚད་དེ་ཏོག་ཙམ་མཐོ་རུ་བཏང་ནས་ང་ཚོ་གི་ད་བརྡ་སྤྲོད་ལ་སྦྱར་ནས་རེད་བ། ང་ཚོ་ད་ཚིག་གྲུབ་ཀྱི་བཟོ་སྟངས་ཕར་ཚུར་སྦྱར་ནས་མཉམ་དུ་ཀློག་གི་ཀློག་གི་མཉམ་དུ་སྦྱང་ཡ་དེ་ཡིན། ཁྱེད་ཚོ་གིས་ཚིག་འདི་དག་ཐམས་ཅད་ཤེས་ཐུབ་པའི་གི་རེ་བ་ཅིག་ཡོད། ཚང་མ་བཀའ་དྲིན་ཆེ།